ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་8་དང་ཕྱི་ལོ་2026་ལོའི་ཟླ་བ་7་པའི་ཚེས་པ་22་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཨན་ཌི་བན་ཧོམ་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་གཏོར་བཤིག་གི་ལས་འགུལ་ཤུགས་ཆེ་སྤེལ་འགོ་བཙུགས་པའི་སྐོར། ཤེས་རིག་ལས་ཁུངས་ནས་བོད་པའི་སློབ་མ་ཚོ་ལ་ཚན་རིག་གི་ཤེས་རྒྱ་དང་བཟོ་སྐྲུན་རིག་པ་བཀོལ་སྤྱོད་ཀྱིས་དེང་དུས་ཀྱི་སྤྱི་ཚོགས་དང་ཁོར་ཡུག་གི་དཀའ་ངལ་སེལ་ཐབས་བྱ་རྒྱུར་སྐུལ་འདེད་གནང་བའི་སྐོར། ད་ག་ནང་བཞིན་སྦྲ་སིལ་སྐུ་ཚབ་དོན་ཁང་གི་དྲུང་ཆེ་སྦེལ་ཇམ་ས་གནས་དབུས་གཙང་ཆོལ་ཁའི་ཞོ་སྟོན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་བ་བཅས་ཀྱི་སྐོར་ལ་ཞུ་གི་ཡོད་པས་ལྷན་རྒྱས་ནས་དགྱེས་གཟིགས་གནང་རོགས། ཁ་སང་ཕྱི་ཚེས་21་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཨན་ཌི་བྷརན་ཧམ་མཆོག་དབྱིན་ཡུལ་གྱི་སྲིད་བློན་གསར་པའི་ལས་འཁུར་འགོ་འཛུགས་གནང་བར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་འདུག། འཚམས་འདྲིའི་གསུང་འཕྲིན་དེའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་འདིའི་ནང་དཀའ་ངལ་མང་དག་ཞིག་འཕྲད་བཞིན་པའི་དུས་སྐབས་འདིར། དབྱིན་ཡུལ་རྒྱལ་ཁབ་ལ་རྒྱལ་སྤྱིའི་ལས་དོན་ཐོག་འགོ་ཁྲིད་ཀྱི་ནུས་པར་གདེང་འཇོག་དང་། སྲིད་བློན་གསར་པའི་འགོ་ཁྲིད་འོག་དབྱིན་ཡུལ་རྒྱལ་ཁབ་ཡར་རྒྱས་གཏོང་རྒྱུ་དང་ལྷན་དུ། རྒྱལ་ཁབ་གཞན་དང་མཉམ་འབྲེལ་བྱས་ཏེ་གནས་སྐབས་དང་མ་འོངས་པའི་དཀའ་ངལ་རྣམས་སེལ་ཐབས་བྱ་རྒྱུའི་ལས་དོན་ཐོག་ལ་ཐུགས་རེ་བཅངས་བཞིན་ཡོད་པ་བཀའ་སྩལ་འདུག། རང་ལོ་56་ཡིན་པ་མན་ཆེ་སི་ཊར་གྲོང་སྡེའི་སྤྱི་ཁྱབ་ཟུར་པ་སྐུ་ཞབས་ཨན་ཌྲུ་བྷརན་ཧམ་ཁོང་འདི་ལོ་སྤྱི་ཟླ་7་པའི་ཚེས་པ་20་ཉིན་དབྱིན་ཡུལ་གྱི་སྲིད་བློན་གསར་པར་བསྐོ་གཞག་བྱུང་ཡོད་པ་རེད། ཁོང་ལོ་10འི་དུས་ཡུན་ནང་རྒྱལ་ཁབ་དེའི་སྲིད་བློན་ཐེངས་བདུན་པ་དེ་ཆགས་ཀྱི་འདུག། ད་ཐེངས་སྐུ་ཞབས་ཨན་ཌྲུ་བྷརན་ཧམ་ལགས་ཀྱིས་དབྱིན་ཡུལ་ནང་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་མིག་དཔེ་འོས་པའི་ཡར་རྒྱས་ཀྱི་ཁ་ཕྱོགས་སུ་བསྒྱུར་རྒྱུའི་ཁས་ལེན་གནང་ཡོད་པ་རེད། བོད་ནང་ནས་ཁུངས་ལྡན་གནས་ཚུལ་ཞིག་ཐོན་གསལ་ལ། རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་ནང་པའི་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པ་གསེར་རྟ་བླ་རུང་སྒར་དུ་སླར་ཡང་གཏོར་བཤིག་གི་ལས་འགུལ་ཞིག་སྤེལ་འགོ་བཙུགས་ཡོད་པ་རེད་འདུག། སློབ་གཉེར་ཁང་གཏོར་བཤིག་གཏོང་བའི་རྒྱ་ནག་གཞུང་གི་ལས་གཞི་དེ་བཞིན་ཕྱི་ལོ་2026་ལོའི་ཟླ་བ་7་པའི་ཚེས་པ་13་ནས་འགོ་བཙུགས་ཡོད་པ་དང་། ཐོག་མའི་ཆར་གསར་འགྱུར་བརྒྱུད་ལམ་དང་མང་ཚོགས་ཀྱིས་མ་མཐོང་བའི་ཆེད་དུ་གཏོར་བཤིག་ལས་གཞི་དེ་དག་མཚན་མོ་སྤེལ་འགོ་བཙུགས་ཡོད་པ་དང་། ད་ལྟའི་ཆ་ལ་ཉིན་མོའི་དཀྱིལ་ལ་ཡང་གཏོར་བཤིག་གཏོང་བཞིན་ཡོད་པ་རེད་འདུག། ཕྱི་ལོ་2026་ལོའི་ཟླ་བ་7་པའི་ཚེས་པ་15་བར་སྡོད་ཁང་དྲུག་ཙམ་གཏོར་བཤིག་བཏང་ཟིན་པ་མ་ཟད། དགོན་པའི་ནང་ཡོད་པའི་དགེ་འདུན་པ་དང་བཙུན་མའི་སྡོད་ཁང་ཉུང་མཐར་1060་ཙམ་གཏོར་བཤིག་གཏོང་རྒྱུ་ཡིན་པའི་གནས་ཚུལ་འདུག། དེ་ཡང་ཕྱི་ལོ་2001་དང་ཕྱི་ལོ་2016། ཕྱི་ལོ་2017་ལོ་སོ་སོར་དགོན་པའི་གྲྭ་ཤག་7000་ལྷག་གཏོར་བཤིག་བཏང་བ་དང་། མི་སྟོང་ཕྲག་མང་པོ་བཙན་དབང་གིས་གནས་སྤོས་བྱས་བཅུག་པའི་རྗེས་སུ། རྒྱ་ནག་གཞུང་གིས་བོད་ནང་གི་ནང་པའི་སློབ་གཉེར་ཁང་ལ་དམ་དྲག་ཤུགས་ཆེ་རུ་གཏོང་བཞིན་ཡོད་པ་རེད། ཕྱི་ལོ་2019་ལོར་དགོན་པའི་ནང་སློབ་འཇུག་བཀག་སྡོམ་དང་ལྟ་ཞིབ་ཇེ་ཆེར་གཏོང་བ། དམག་དཔུང་རྒྱ་སྐྱེད། ཐད་འཕུར་གནམ་གྲུའི་མྱུལ་ཞིབ། ད་ག་ནང་བཞིན་ཕྱི་ལོ་2024་ལོ་མཇུག་ཏུ་གནས་སྡོད་བཀག་སྡོམ་བཅས་བྱས་ཡོད་པ་རེད། ཕྱི་ལོ་2025་ལོར་རྒྱ་ནག་གཞུང་གིས་སྡོད་གནས་ཡིག་ཆ་མེད་པར་ཁ་གཡར་ཏེ། བླ་རུང་སྒར་ནས་གྲྭ་བཙུན་1000་ལྷག་ཕྱིར་འབུད་བཏང་ཡོད་པ་དང་། གྲྭ་བཙུན་གྱི་གྲངས་འབོར་ཉུང་དུ་གཏོང་དགོས་པའི་བཙན་བཀའ་བཏང་ནས། གནས་སྡོད་གྲྭ་བཙུན་གྱི་གྲངས་འབོར་6000་ནས་5000་བར་ཉུང་དུ་བཏང་ཡོད་པ་རེད། ཕྱི་ལོ་2016་དང་ཕྱི་ལོ་2017་ལོར་གསེར་རྟ་བླ་རུང་སྒར་དུ་བྱུང་བའི་ཚབས་ཆེའི་དྲག་གནོན་དེས་བོད་མི་རྣམས་ཀྱི་སེམས་ལ་གནོད་སྐྱོན་ཆེན་པོ་བཟོས་ཡོད་པ་མ་ཟད། བཙུན་མ་ཚེ་རིང་སྒྲོལ་མ་ལགས་དང་སེམས་དགའ་ལགས་ཀྱིས་རང་སྲོག་བཅད་པའི་ཡ་ང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བོད་ཀྱི་ཤུལ་བཞག་ལ་གཏོར་བཤིག་དང་བོད་ཀྱི་ངོ་བོར་མཐོང་ཆུང་བྱས་པའི་བྱ་སྤྱོད་རྒྱུན་མཐུད་སྤེལ་ཡོད་ན་ཡང་། རྒྱ་ནག་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལག་བསྟར་བྱས་པ་ནས་བྱས་བདུན་ཕྲག་འགའ་ཤས་རྗེས་སུ་བྱུང་བའི་གནས་ཚུལ་འདི་དམིགས་བསལ་དོ་སྣང་བྱས་ཡོད་པ་ཞིག་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཚན་རིག་གི་ཤེས་རྒྱ་དང་བཟོ་སྐྲུན་རིག་པ་བཅས་བཀོལ་སྤྱོད་ཀྱིས་དེང་དུས་ཀྱི་སྤྱི་ཚོགས་དང་ཁོར་ཡུག་གི་དཀའ་ངལ་སེལ་ཐབས་བྱ་རྒྱུར་སྐུལ་འདེད་གནང་འདུག། ཟླ་བ་འདིའི་ཕྱི་ཚེས་14་ནས་17་བར་ཉིན་གྲངས་བཞིའི་རིང་རྡ་རམ་ས་ལ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་གོ་སྒྲིག་ཞུས་པའི་བོད་མིའི་སྒྲིག་འཛུགས་ཀྱི་སི་ཊེམ་ཚན་རིག་འགྲེམས་སྟོན་ཐེངས་དགུ་པའི་ཐོག་བོད་སློབ་ཁག་20་ནས་འགྲེམས་སྟོན་གྲངས་139་ཤེས་རིག་ལས་ཁུངས་སུ་ཕུལ་བ་ལྟར། ཤེས་རིག་ལས་ཁུངས་ནས་དཔྱད་ཞིབ་གནང་འབྲས་སུ་འགྲེམས་སྟོན་གྲངས་42་འདེམས་སྒྲུག་གིས་འགྲེམས་སྟོན་གནང་ཡོད་པ་རེད། ད་ག་ནང་བཞིན་འགྲེམས་སྟོན་འདིའི་བརྒྱུད་སློབ་མའི་ཚན་རིག་ལ་དོ་སྣང་དང་གསར་གཏོད་ཀྱི་རང་བཞིན། ཁོར་ཡུག་གི་གོ་རྟོགས། ཚན་རིག་དང་འཕྲུལ་ཆས་བཟོ་རིག་ཨང་རྩིས་སི་ཊེམ་བཅས་བཀོལ་སྤྱོད་ཀྱིས་ལག་ལེན་ལྡན་པའི་གསར་གཏོད་ཀྱི་ཐབས་ལམ་གསལ་སྟོན་གནང་འདུག། འགྲེམས་སྟོན་འདི་བཞིན་ STEM for a Developed and Self-Reliant India ཞེས་པའི་བརྗོད་གཞིའི་འོག་གོ་སྒྲིག་གནང་བ་ཞིག་ཡིན་པ་དང་། འགྲེམས་གཟུགས་རྣམས་རྒྱ་གར་རྒྱལ་ཡོངས་ཤེས་རིག་ཉམས་ཞིབ་སྦྱོང་བརྡར་ཁང་གི་ཚད་གཞིའི་ཐོག་ནས་འདེམས་སྒྲུག་བྱས་པ་ཞིག་ཡིན་པ་དང་། བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་ཁག་ལྔ་དང་། མ་སུ་རི་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་སློབ་གྲྭ་གཅིག་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་10་བཅས་མཉམ་ཞུགས་གནང་འདུག་འགྲེམས་སྟོན་འདི་བཞིན་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་དབུ་འབྱེད་གནང་ཡོད་ཅིང་། མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་ལགས་ཕེབས་གནང་ཡོད་པ་རེད། རྒྱ་གར་དབུས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཁང་ནས་འབུམ་རམས་པ་ཌོག་ཊར་ལཱལ་མིན་ཐང་ཀིབ་གེན་ལགས་ཀྱང་འགྲེམས་སྟོན་དབུ་འབྱེད་ཉིན་ཕེབས་འདུག་སྦར་སིལ་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་སྦེལ་ཇམ་ས་གནས་དབུས་གཙང་ཆོལ་ཁའི་ཞོ་སྟོན་སྲུང་བརྩིའི་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། བོད་གངས་ཅན་ལྗོངས་ཀྱི་དུས་སྟོན་འདི་རིགས་སྲུང་བརྩི་ཞུ་བའི་བརྒྱུད་གཞོན་རབས་རྣམས་ལ་མིག་ལྟོས་བཟང་པོ་བསྐྲུན་གནང་བར་བསྔགས་བརྗོད་དང་། འདི་ལྟ་བུའི་ལས་འཆར་གང་མང་སྤེལ་ཏེ་མི་རབས་གཞོན་པ་ཚོ་ལ་བརྒྱུད་སྤྲོད་གནང་གལ་དང་། མང་ཚོགས་ནས་ཀྱང་རྒྱབ་སྐྱོར་དང་མཉམ་ཞུགས་དགོས་པའི་འབོད་སྐུལ་གནང་འདུག་ཟླ་བ་འདིའི་ཕྱི་ཚེས་18་དང་19་བཅས་ཉིན་གྲངས་གཉིས་རིང་སྦེལ་ཇམ་ས་གནས་དབུས་གཙང་ཆོལ་ཁའི་གོ་སྒྲིག་འོག་སྦེལ་ཇམ་གྱི་མཚོ་ཁའི་གྲོང་ཁྱེར་ཨོ་སི་ཊན་ཌེ་ཞེས་པར་ཞོ་སྟོན་སྲུང་བརྩིའི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།